འོ་ལགས་སོ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འོ་ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་པ་སངས་ཀྱི་དུས་གསུམ་འཛིན་གྲྭ་དེ་དབུ་འཛུགས་ཞུ་འགྲོ་ཡོད། ད་ང་ཚོ་སྐར་མ་གཅིག་ནང་ལ་དབུ་འཛུགས་ཞུ་གི་ཡིན། ཨོ་ཡ། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་ད་དེ་རིང་ང་ཚོ་ད་བྱ་ཚིག་འཛིན་གྲྭ་དེ་དབུ་འཛུགས་ཞུ་དགོས་པ་ཡིན་དུས་རེད་བ། དང་པོ་དེ་ཁྱེད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། ང་ཚོ་དུས་གསུམ་གྱི་འཛིན་གྲྭ་ད་ཐེངས་མ་ག་ཚོད་ཆགས་བསྡད་ཡོད་ན་ད་འདི་དྲན་པ་བརྗེད་ཤག་ཨོ་ཡ། དུས་གསུམ་འཛིན་གྲྭ་དེ་ཡིན་ད་རེད་བ། ད་དེ་འདྲ་བའི་དུས་གསུམ་འཛིན་གྲྭ་དེའི་ནང་ལོགས་ལ་ཡང་། ད་ང་ཚོ་ཨ་ནི་སྦྱང་ཡ་དེ་ཁ་སང་སྔོན་མ་ང་ཚོ་དུས་གསུམ་སྤྱི་བཏང་པའི་སྐོར་ལ་ཆ་ཚང་གཅིག་སྦྱངས་ཚར་བ་རེད་བ། དེ་ངས་དྲན་གསོ་ཅིག་ཆུང་ཆུང་ཅིག་ཞུ་ག་རེད་བ། དུས་གསུམ་སྤྱི་བཏང་པ་ཟེར་ཡ་ཅིག་སྤྱི་བཏང་ཟེར་ཡ་ཅིག་གི་སྡེ་ཚན་དེའི་ཐོག་ལ་ཡ་ང་ཚོ་ཕལ་ཆེར་དབྱེ་བ་བཞི་ཞིག་དབྱེ་བ་ཕྱེ་ནས་ང་ཚོ་སྦྱངས་ཡིན་པ་རེད་བ། དབྱེ་བ་བཞི་ཞིག་དབྱེ་བ། སྡེ་ཚན་མི་འདྲ་བ་བཞི་ལ་དབྱེ་བ་ཕྱེ་ནས་ང་ཚོ་སྦྱངས་ཡོད་རེད། རེད་བ། གཅིག་བྱས། གཉིས་པ་དེ་ལ་ཡ། ད་དེ་རིང་ནི་དེའི་རྗེས་མ་དེ་ལ་ཡ། དུས་གསུམ་བྱེ་བྲག་པ་ཟེར་ནས་ང་ཚོ་ད་བ། སྔོན་འཇུག་ཡོད་མེད་ཀྱི་ཁྱད་པར་གྱི་དབང་གིས་བེད་སྤྱོད་བཏང་བསྡད་ཡ་གི་དེ་འདྲའི་བྱས་ནས་ང་ཚོ་དུས་གསུམ་བྱེ་བྲག་པ་ཟེར་མཁན་འདི་གང་སྦྱངས་ཡིན་པ། དེ་ལ་ཡང་ཕལ་ཆེར་དོན་ཚན་འདྲ་བོ་ཁ་ཤས་ཅིག་གི་ཐོག་ནས་སྦྱངས་པ་ཡིན། རེད་བ་ཡང་། ད་དེའི་གཞུག་གུ་དེ་ལ་ཡ། ནི་དུས་གསུམ་ཐོར་བུ་བ་ཟེར་བྱས་ནས་རེད་བ་ཡང་། དུས་གསུམ་ཐོར་བུ་བ་ཟེར་བྱས་ནས་ཡོད་པ་ཡིན་དུས་དུས་གསུམ་ཐོར་བུ་བ་གི་ད། ཐོར་བུ་བ་དེ་ལ་ཡང་ང་ཚོ་སྡེ་ཚན་མི་འདྲ་བ་དེ་འདྲའི་གསུམ་ཕྱེ་ཡིན་པ་རེད་བ། ཐུགས་དྲན་གསོས་ཀྱི་ཡོད་འགྲོ། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་དུས་གསུམ་ཀ་དེ་ལ་ཡང་སྔོན་འཇུག་མེད་པའི་སྡེ་ཚན་རེད་བ། དུས་གསུམ་ཀ་ལ་ཡང་ཨ་ནི་དུས་གསུམ་ཀ་ལ་ཡང་སྔོན་འཇུག་མེད་ཀྱི་སྡེ་ཚན། དུས་གསུམ། ཨ་ནི་འཕུལ་མེད་ཀྱི་སྡེ་ཚན་ཟེར་ནས་སྔོན་འཇུག་རྩ་བ་ཉིད་ནས་མེད་བསྡད་མཁན་གྱི་སྡེ་ཚན་བྱས་ནས་ཁ་སང་དེ་སྦྱངས་ཚར་བ་རེད། རེད་བ། དུས་གསུམ་འཕུལ་མེད་ཀྱི་སྡེ། འོ་ཡ་དེ་ང་ཚོ་ཁ་སང་སྦྱངས་ཚར་བ་ཡིན། རེད་བ། ད་དེའི་གཞུག་གུ་དེ་ལ་ཡ་ཨ་ནི་འཕུལ་མི་འགྱུར་བའི་སྡེ་ཟེར་དགོས་རེད་བ། འཕུལ་ཡོད་པ་ཡིན་ན་ཡང་འཕུལ་མི་འགྱུར་བའི་སྡེ། ད་འདི་ལ་མིང་ག་རེ་བཏགས་བཏགས་རེད། ཁ་ཤས་ཀྱིས་དུས་གསུམ་གཟུགས་མི་འགྱུར་བ་བཏགས་ཀྱི་ཡོད་རེད། གང་ལྟར་འཕུལ་མི་འགྱུར་བའི་སྡེ། ཡ། ད་འཕུལ་མི་འགྱུར་བའི་སྡེ་དེ་ད་དེ་རིང་ང་ཚོ་སྦྱང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དེ་ནས་དེའི་གཞུག་གུ་དེ་ལ་ཡ་གསུམ་པ་དེ་ལ་ཡིན་ན་འགྱུར། སྙིང་གར་སོགས་རེད། འགྱུར་ཡང་འགྱུར་སྟངས་མི་འདྲ་བ། འགྱུར་སྟངས་དེ་དུས་གསུམ་སྤྱི་བཏང་པའི་གི་འགྱུར་སྟངས་དང་བྱེ་བྲག་པའི་འགྱུར་སྟངས་དང་མི་འདྲ་བ་ཆགས་ནས་འགྱུར་སྟངས་མི་འདྲ་བའི་སྡེ་ཚན་ཟེར་བྱས་ནས། འོ་ཡ་མི་འདྲ་བའི་སྡེ་ཟེར་བྱས་ནས་སྡེ་ཚན་མི་འདྲ་བ་ད་གང་ཅི། གསུམ་རྩ་བའི་གི་གསུམ་བྱས། ནང་གསེས་ལ་ཡང་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད་བ། འོ་དེ་འདྲས་ཡོད་པའི་ནང་ལོགས་ནས་ད་ང་ཚོ་ཨ་ནི་དུས་གསུམ་ཀ་འཕུལ་མེད་ཀྱི་སྡེ་དེ་སྦྱངས་ཚར་བ་ཡིན། རེད་བ། ཐུགས་དྲན་གསོས་ཀྱི་ཡོད་འགྲོ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། རྣ་བས་ཐོས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་དུས་གསུམ་ཀ་ལ་ཡ་ཐོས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 ་ཟེར་ནས་འགྲོ་གི་ཡོད་པ་དེ་ཨ་ནི་རྐྱང་པའི་གི་དབང་དུ་བྱས་པ་བྱས། ད་བརྩེགས་པའི་དབང་དུ་བྱས་པ་ཡིན་ན་ཡང་དཔེ་འདྲ་པོ་ཆ་བཞག་པ་ཡིན་ན་སྐམ་པ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ས་ཀ་བཏགས་སྐ་མ་སྐམ་ཟེར་མཁན་དེ་དུས་གསུམ་ཀ་ལ་གཅིག་པ་འགྲོ་གི་རེད་བ། དེའི་ཆེད། ད་དེ་རིང་ང་ཚོ་སྦྱང་ཡ་དེ་ག་རེ་ཡིན་ཟེར་ན་ད་གཉིས་པ་དེ་རེད། འཕུལ་ཡོད་ཀྱང་འཕུལ་འགྱུར་བ་མ་འགྲོ་བའི་སྡེ་ཚན། ད་དེ་ལ་ཞེ་པོ་མང་པོ་ཡོད་རེད། དེ་ལ་མང་པོ་ཞེ་པོ་ཅིག་ཡོད་ཡོང་དུས་ཙམ་པ་ལ་དང་པོ་དེ་ལ་རྐྱང་པའི་གི་སྡེ་ཚན་གཅིག་བྱས། ཨ་ནི་དེའི་རྗེས་མ་དེ་ལ་ཡ་ཨ་ནི་བརྩེགས་པའི་གི་སྡེ་ཚན་ཟེར་བྱས་ནས་ད་གང་ཅི་སྡེ་ཚན་མི་འདྲ་བ་གཉིས་ལ་དབྱེ་བ་ཕྱེ་དགོས་ཆགས་ཀྱི་རེད་ལ། རྐྱང་པའི་གི་སྡེ་ཚན་རྐྱང་པ་དེ་ཁོ་རང་ལ་ཡང་བྱ་ཚིག་མང་པོ་ཞེ་པོ་ཅིག་འདི་ནང་འདུས་ཏེ་ཡོད་རེད། གཟུགས་མི་འགྱུར་བའི་སྡེ་ཚན་དེ་ནང་འདུས་ཏེ་ཡོད་པ་ཡིན་དུས་ང་ཚོ་འདི་སྒང་ལ་དཔེ་ཏོག་ཙམ་ཅིག་ཉི་མ་གསུམ་བཞི་ཅིག་བཏང་དགོས་ཀྱི་རེད། རེད་བ། ལགས་སོ། ཨ་ནི་དེའི་སྒང་ལ་ངོ་སྤྲོད་ཞུས་པ་ཡིན་ན་ད་དང་པོ་དེ་ཨ་ནི་དུས་གསུམ་འཛིན་གྲྭ་གི་ད་ཐོར་བུ་བ་གི་འཕུལ་མེད་པའི་སྡེ་ཚན་དེ་ཚར། ད་འཕུལ་མི་འགྱུར་བའི་སྡེ་དེ་མར་ངོ་སྤྲོད་ཞུ་གི་ཡིན། ད་འདི་རེད་ཤག་ད་འཕུལ་མེད་པའི་སྡེ་ཚན། འཕུལ་མི་འགྱུར་བའི་སྡེ་ཚན་དུས་གསུམ་ཀ་ལ་འདི་ཟེར་ན་ཕལ་ཆེར་མཁྱེན་གྱི་འདུག་ག་དུས་གསུམ་ཀར་སྔོན་འཇུག་མི་འགྱུར་བ་ཟེར་བྱས་ནས་ད་འདི་ལ་ཡང་མིང་འདི་བཏགས་ཀྱི་ཡོད་རེད་བ། དུས་གསུམ་ཀ་དེ་ལ་ཡང་སྔོན་འཇུག་འགྱུར་བ་མ་འགྲོ་མཁན་གྱི་སྡེ་ཚན་ཟེར་བྱས་ནས་གཟུགས་མི་འགྱུར་བ་ལབ་ཀྱི་འདུག་བ། རྟགས་འཇུག་གི་ནང་ལོགས་ལ་ཡང་གཟུགས་འགྱུར་བ་དང་མི་འགྱུར་བ་བཤད་པ་དེའི་གཙོ་བོ་ཆེ་ཤོས་དེ་སྔོན་འཇུག་འགྱུར་བ་དང་མི་འགྱུར་བའི་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འོ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་དང་པོ་དེ། དུས་གསུམ་ཀ་དེ་ལ་ཡང་སྔོན་འཇུག་མི་འཇུག་པ་གི་སྡེ་ཚན་དེ་ལ་ཡང་རྐྱང་པའི་གི་སྡེ་ཚན་གཅིག་དང་བརྩེགས་མའི་གི་སྡེ་ཚན་ཟེར་བྱས་ནས་དབྱེ་བ་གཉིས་ཕྱེ་ཡོད། དེའི་ནང་ལོགས་ནས་དང་པོ་རྐྱང་པའི་གི་སྡེ་ཚན་འདྲ་པོ་ཅིག་ཡིན་ན་ད་མང་ཆེ་བ་དེ་ལས་སླ་པོ་ཡིན་ཙང་ངས་འདུག་སེ་མར་ཅིག་ཞུ་གི་ཡིན་ད་རེད་པ། དང་པོ་ཀ་བ་ཞེས་པ་དེ་རེད། ད་ཀ་བ་ཞེས་པ་དེ་ང་ཚོས་བསམ་བློ་ཞིག་བཏང་པ་ཡིན་ན་ཀ་བ་ཟེར་ཡ་ཅིག་ཡོད་རེད་པ། ཀ་བ། ཨ་ནི་ཀ་བ་ཞེས་པ་དེ་ང་ཚོ་ད་དེ་ལས་ཀ་དེ་དཀའ་ལས་ཁག་པོ་འདུག་ཟེར་ནས་ལབ་ཡ་དང་ཐང་ཆད་པ་ལ་ཀ་བ་ཟེར་གི་རེད་པ། ང་ཚོ་ཕ་ཡུལ་སྐད་ལ་ཡིན་པ་ཡིན་ན་ད་ཁྱོད་ཀ་ཨ་བྱུང་ཟེར་ལབ་དུས་ཙམ་པ་ལ་ཐང་ཆད་བྱུང་བས་ཟེར་ཡ་འདྲ་ཅིག་ལ་གོ་གི་ཡོད་རེད། ཐང་ཆད་པ་དང་དེ་ལ་ཡ་ཀ་བ་ཟེར། དེ་གི་དུས་གསུམ་ཀ་དེ་ལ་ཡ་ད་འོ་ཀ་ཀ་ད་འོ་ཀ་ཀ་ཟེར་ནས་འགྱུར་བ་མེད་པ་བྱས། དེའི་གཞུག་གུ་དེ་ལ་དཀྱུས་པ་ཟེར། ད་འོ་ཀ་ཡ་བཏགས་ཀྱ་ཞབས་ཀྱུ་དཀྱུ། དཀྱུས་ས་བསྟན་པའི་ས་ཞེས་འདི་དཀྱུས་ས་ག་སོ་རེད། དཀྱུས་ས་ཏག་ཏག་བསྟན་ཡོད་པའི་རྟ་ནང་བཞིན། རྟ་དེ་ལ་དཀྱུས་ས་བསྟན་པ་ནང་བཞིན་གོ་བ་རེད་མ་གཏོགས་དཀྱུས་ས་གཞན་ཞིག་ལ་བརྟེན་ནས་ད་འགྲོ་ས་གཞན་ཞིག་ལ་འགྲོ་བ་ཡིན་ན་རྒྱུག་ས་གཞན་ཞིག་ལ་རྒྱུག་པ་ཡིན་ན་དེ་ལམ་དང་མཐུན་གྱི་མ་རེད་ཟེར་ནས་གསུང་དགོས་རེད་པ། རྟ་དེ་འགྲོ་ས་ཏག་ཏག་བསྟན་པ་དེ་ལ་རྟ་དཀྱུས་པ། ཡང་མིན་ན་ཁ་དཀྱུས་པ། རེད་པ། འོ་དེ་རེད། ད་འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་མ་འོངས་པ་དང་ད་ལྟ་བ་གཉིས་ལ་ད་འོ་ཀ་ཡ་བཏགས་ཀྱ་ཞབས་ཀྱུ་དཀྱུ་དེ་རེད་དེ་ཡོད་རེད་དེ། དེ་ཡི་འདས་པ་དེ་ལ་ཡ་ས་རྗེས་འཇུག་སླེབས་ཡོད་རེད། དེ་གས་དེ་ངས་ཟུར་ལ་བཀོད་བཞག་ཡོད། དེ་གས་དེ་ནི་དུས་གསུམ་གཟུགས་མི་འགྱུར་བ་གི་རེད། སྔོན་འཇུག་འགྱུར་བ་མ་འགྲོ་བ་གི་སྡེ་ཚན་ནང་བཏང་གི་ཡོད་རེད་པས་ལབ་ན་བཏང་གི་ཡོད་རེད། ཡིན་ན་ཡང་ད་རྗེས་འཇུག་ས་ཡོད་མེད་ད་ས་མཐའ་ཡོད་མེད་དང་ས་ཡང་འཇུག་ཡོད་མེད་དེ་ཚོ་བྲིས་ཏེ་ང་ཚོ་བོད་སྐད་གཞུང་ལ་གསལ་པོ་ཞེ་དྲག་སྟོན་ཐུབ་ཡོད་མ་རེད་པ། དེ་སྟོན་ཐུབ་མེད་པ་ཡིན་དུས་ངས་དེ་རོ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 ་བྱས་ནས་མཉམ་དུ་སྦྱར་གི་ཡོད། དེ་རེད། གཉིས་པ་དེ་ལ་ད་འོ་ཀ་ར་བཏགས་དཀྲ་གི་གུ་དཀྲི། དཀྲི་ཞེས་པ་དེ་ནི་ད་སྐེ་ལ་ཡང་ཅིག་གི་ཁ་རས་འདྲ་པོ་དེ་འདྲ་སྐེ་ལ་ཡང་སྐེ་དཀྲིས་དེ་འདྲ་དཀྲིས་པ་ཟེར་ལབ་ཀྱི་རེད་པ། འོ་དེ་རེད། དེ་ཡི་ད་འོ་ཀ་ར་བཏགས་དཀྲ་གི་གུ་དཀྲི་ཟེར་དེ་ཡ་དེ་མ་འོངས་པ་དང་ད་ལྟ་བ་གཉིས་ལ་སྦྱར་ནས་འདས་པ་དེ་ལ་སླེབས་འོང་དུས་ད་འོ་ཀ་ར་བཏགས་དཀྲ་གི་གུ་དཀྲི་ས་དཀྲིས་ཟེར་བྱས་ནས་ན་འདི་གི་དུས་གསུམ་བྲིས་སྟངས་དེ་ལ་ཏོག་ཙམ་མི་འདྲ་བ་མི་མཐུན་པ་ཡོད་རེད། ཡིན་ན་ཡང་འདི་གཞི་བཞག་བྱས་ནས་འགྲོ་གི་ཡོད། དེའི་གཞུག་གུ་དེ་ལ་དཀྲུགས་པ་ཟེར་བྱས་ནས་ད་གཤེར་གྱི་ཁུ་བ་གི་རིགས། རེད་པ། བརླན་གཤེར་གྱི་རིགས་དེ་འདྲའི་ཅིག་དཀྲུག་དཀྲུག་བཏང་པ་ཅིག་ལ་ཡ་ཨ་ནི་ད་འོ་ཀ་ར་བཏགས་དཀྲ་ཞབས་ཀྱུ་དཀྲུ་ག་དཀྲུགས་བྱས་ནས་མ་འོངས་པ་དང་ད་ལྟ་བ་གཉིས་ལ་གཅིག་པ་བྱས། འདས་པ་དེ་ལ་ལོགས་ཀ་བྱས། རེད་པ། ཨ་ནི་དེའི་གཞུག་གུ་དེ་ལ་ད་འོ་ཀ་ར་བཏགས་དཀྲ་ན་རོ་དཀྲོ་ག་དཀྲོག་ཟེར་ཡ་དེ་རེད་ཤག་དཀྲོག་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་དེ་ལ་ཞོ་དཀྲོག་ཟེར་ཡ་འདྲ་པོ་ཅིག་ཡོད་རེད་ལ། འདི་བ་ལ་ཡ་འབུ་ཅིག་ཕར་འབུ་ཅིག་ད་གདོང་པ་ལ་འབུ་ཅིག་འཁོར་གི་ཡོད་ན་འབུ་དེ་ཕར་དཀྲོག་པ་ཟེར་རེད་པ། ཅིག་ག་སོ་རེད། ངོ་ལ་འཁོར་བའི་འབུ་ཨ་ནི་ག་སོ་རེད། འབུ་ཡང་དཀྲོག་མི་ཤེས་ཟེར་ནས་ཁ་ཆེ་ཕ་ལུ་ན་ཡོད། ཕྲུ་གུ་ཆུང་ཆུང་སྐབས་ལ་དཔེ་དེ་ང་ཚོ་ཆུང་ཐག་འདྲ་པོ་ཅིག་ཆོད་བྱས་ནས་སོ་སོའི་ངོ་ལ་འཁོར་དེ་ངས་འབུ་དེ་ཡང་ཕར་དཀྲོག་ཤེས་ཀྱི་མ་རེད། དཀྲོག་ཟེར་དེ་དེ་རེད། དེ་གི་མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་བྱས། འདས་པ་དེ་ལ་ས་ཡང་འཇུག་དམིགས་བསལ་ཅིག་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་སྐེམ་པ་ཟེར་གྱི་རེད་པ། སྐེམ་པ་ཟེར་ཡ་དེ་ཨ་ནི་དེ་ལ་ཡ་ཨ་ནི་བྱང་ལ་ཕར་སྐེམ་པ་ཟེར་ཡ་དེ་གི་འདས་མ་འོངས་ཨ་ནི་ཆ་ཚང་གཅིག་པ་རེད། ཨ་ནི་ད་འོ་བ་འོ་ཀ་ཞབས་ཀྱུ་བཀུ་ཟེར་ཡ་དེ་འདི་རེད། གདོང་ལ་ཞྭ་རྩི་བསྐུས་ཟེར་གྱི་ཡོད་པ་ང་ཚོ། དེ་ཡང་ད་ཆ་དེ་ཡང་སེ་ཡང་སེ་འཁྲུག་གི་རེད་ད། གདོང་ལ་ཞྭ་རྩི་བསྐུས་ཟེར་ཡ་གི་བསྐུས་དེ་ལ་ཡང་མ་འོངས་པ་དང་ད་ལྟ་བ་གཉིས་ཀ་གཅིག་པ་བྱས། འདས་པ་དེ་ལ་བ་འོ་ཨ་ནི་ཀ་ཞབས་ཀྱུ་བཀུ་ས་བཀུས་ས་ཅིག་ཐོབ་པ་ཡོད་རེད། དེ་ནི་བ་འོ་ཀ་ཞབས་ཀྱུ་བཀུ་ར་བཀུར་ཞེས་པ་དེ་ནི་གོང་དུ་བཀུར་བའམ་ཨ་ནི་ཨིན་ཇི་སྐད་མ་སོང་ན་རི་སི་པེག་བྱས་པ་དེ་ལ་ཡང་བཀུར་བ་ཟེར་གྱི་ཡོད་རེད། འོ་དེ་རེད། ད་དེ་གས་དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་བ་འོ་ཀ་ན་རོ་བཀོ་ང་བཀོང་ཞེས་དེ་ཁྱེད་རང་མཁྱེན་གྱི་འདུག་གས། བ་འོ་ཀ་ན་རོ་བཀོ་ང་བཀོང་ཞེས་པ་དེ་སྤ་བཀོང་ཟེར་ཡ་གི་བཀོང་དེ་རེད་པ། སྤ་བཀོང་ཞེས་པ་དེ་ནི་ཕ་གི་དེ་གི་ད་སོ་སོའི་གི་ཉམས་ཆེན་པོ་ཞིག་སྟོན། དེ་ནི་འདི་ན་ལ་དཔའ་ངར་དང་སྙིང་སྟོབས་ཆེན་པོའི་ཉམས་ཅིག་སྟོན་སོང་ན་ཕ་རོལ་དགྲ་བོ་དེ་སྤ་བཀོང་འགྲོ་གི་རེད། ཉམས་འགྲོ་གི་རེད། བློ་ཁོག་མེད་མཁན་ཆགས་པ། མི་གི་དཔའ་ཞུམ་འགྲོ་བ། ཞུམ་བཅུག་པ་ལ་སྤ་བཀོང་བ་ཟེར་གི་རེད། ཨ་ནི་བཀོལ་བ་ཟེར། བ་འོ་ཀ་ན་རོ་བཀོ་ལ་བཀོལ། འདི་གི་བཀོལ་འདི་འདིར་ད། དུས་གསུམ་ཀ་ལ་འགྱུར་བ་མ་འགྲོ་མཁན་གྱི་བཀོལ་དེ་ཡིན་ན་ཟུར་དུ་བཀོལ་བ་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་དཔེ་ཆ་དེ་ཚོ་ལྟ་དུས་ཙམ་པ་ལ་ཟུར་བཀོལ་ཟུར་བཀོལ་ཟེར་བྱས་ནས་ཡོང་གི་འདུག་ཨ། འོ་དེ་རེད། དཔེར་ན་གྲང་ངར་གྱི་སྐོར་དེ་ཚོ་ཟུར་བཀོལ་རེད། ད་ག་ནང་བཞིན་གྱི་བསམ་ཚུལ་སྐོར་དེ་ཚོ་ཟུར་བཀོལ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན་བྱས་ནས་ཟུར་བཀོལ་ཟེར་ཡ་དེ་བཀོལ་བ་ཟེར་བ་ནི། འདི་ནང་ལོགས་མང་པོ་ཅིག་ཡོད་པ་ཡིན་ན་དེའི་ནང་ལོགས་ནས་ཟུར་དུ་ཚུར་བཏོན་བྱས་ནས་ཟུར་དུ་བཀོལ་བ། རེད་པ། ཟུར་བཀོལ་ཟེར། ཨ་ནི་བ་འོ་ཀ་ཡ་བཏགས་བཀྱ་ན་རོ་བཀྱོ་ན་བཀྱོན་ཞེས་པ་དེ་བཀའ་བཀྱོན་བཏང་བའི་དོན་དག་རེད་པ། ང་ཚོ་བཀྱོན་པ། བཀའ་བཀྱོན་རག་སོང་ཡས། དེ་དེང་སང་ང་ཚོ་ཡོངས་གྲགས་ལ་ཡ་ཚོགས་གཏམ་ཟེར་ལབ་བཞག་འདུག་པ། ཡིན་ན་ཡང་ད་ཚོགས་གཏམ་ལབ་ན་མ་འགྲིག་པ་ད་གང་ཡང་ཡོད་མ་རེད་དེ། གཙོ་བོ་དེ་ལ་བཀྱོན་པ་ཟེར་གྱི་རེད། བཀའ་བཀྱོན་གནང་བ། དེའི་གཞུག་གུ་དེ་ལ་བཀྲབས་པ་ཟེར། མང་པོ་ཞེ་པོ་ཅིག་གི་ནང་ལོགས་ནས་ཚུར་ཅིག་རྡོག་རྡོག་ཅིག་རེ་རེ་གཉིས་རེ་ཅིག་ཚུར་ལེན་པ་ཡིན་ན་བཀྲབས་ནས། མང་པོ་ནང་ལོགས་ནས་བཀྲབས་ནས་ཚིག་གི། མང་པོ་ཞེ་པོ་ཅིག་གི་ནང་ནས་བསྡམས་པ། མང་པོ་ཞེ་པོ་ཅིག་གི་ནང་ལོགས་ནས་བསྒྲུགས་བཞག་པ་ཅིག་ལ་ཡ་བཀྲབས་པ་ཟེར་གྱི་རེད། ང་ཚོ་ཕ་ཡུལ་སྐད་ལ་འདིའི་བེད་སྤྱོད་ཞེ་དྲག་ཅིག་རེད། ཨ་ནི་བ་འོ་ཀ་ར་བཏགས་བཀྲ་གི་གུ་བཀྲི་ཟེར་དེ་ཡ་དེ། སྐབས་རེ་སྐབས་རེ་ལ་ཡང་ ད་འུ་ཀ་ར་བཏགས་ཀྲ་གི་གུ་ཀྲི་གི་མ་འོངས་པ་དང་དེ་འདྲས་བྲིས་སྲོལ་གྱི་ཡོད་རེད་དེ། བ་འུ་ཀ་ར་བཏགས་ཀྲ་གི་གུ་ཀྲི་ཟེར་མཁན་དེ་གདུལ་བྱ་ལམ་ལ་བཀྲི་བའི་རིམ་པའི་དབང་དུ་བྱས་པ་ཟེར་བྱས་ནས་དེ་ཡག་པོ་འདྲ་ཅིག་དེ་གོ་ཡ་ངན་གོ་ན་ཡག་ག་འདྲ་ཅིག་མེད་འགྲོ་བསམ་གྱི་འདུག་དཔེ་ཆ་དེ་ཚོ་གི་ནང་ལོགས་ལ་གདུལ་བྱ་ལམ་ལ་བཀྲི་བའི་རིམ་པའི་དབང་དུ་བྱས་ན་ཟེར་བྱས་ནས་གདུལ་བྱ་བཀྲི་བའི་རིམ་པ། གདུལ་བྱ་བཀྲི་བའི་རིམ་པ་ཡང་དེ་བཞིན་དུ་བྱའོ་ཟེར་བྱས་ནས་འགྲེལ་བ་འདི་ཁ་ཤས་ནང་ལོགས་ལ་བ་འུ་ཀ་ར་བཏགས་ཀྲ་གི་གུ་ཀྲི་དེ་བྲིས་ཡོད་རེད། དེ་ཡང་ཡག་ངན་འདྲ་ཅིག་འདུག་ཨ་ནི་བ་འུ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས། བ་འུ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས་ཟེར་དེ་འདི་ག་རེ་ཟེར་དུས་ཙམ་པ་ལ་ཡ་ཨ་ནི་འདི་རེད། གྲོད་ཁོག་ལྟོགས་པའི་སྐད་ཆ་ལ་ཡ་བ་འུ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས་རེད། ད་དེའི་སྒང་ལ་ད་དུང་འདི་ཅིག་སྣོན་པ་བརྒྱབ་ན་ཡག་ག་ཡོད་ས་རེད་བསམ་གྱི་འདུག་རེད་བ། བ་འུ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས་ལབ་དུས་ཙམ་པ་ལ་གྲོད་ཁོག་ལྟོགས་པའི་སྐད་ཆ་རེད། གྲོད་ཁོག་ལྟོགས་པའི་ཚིག་ལ་ཡ་བཀྲེས་པ་ཟེར་གྱི་རེད། བཀྲེས་སྐོམ་གྱི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་ལབ་ཀྱི་འདུག་བ། བཀྲེས་པ་ཟེར་གྱི་རེད། བ་འུ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ན་བཀྲེན་ཞེས་པ་དེ་བཀྲེན་ཟེར་ལབ་དུས་ཙམ་པ་ལ་ནོར་མེད་ནས་དབུལ་པོ་གྱུར་པ་ལ་བཀྲེན་པ་ཟེར་གྱི་རེད། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལོགས་ལ་བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག་ལབ་རེད་བ། ཨ་ནི་བཀྲེས་པ་དེ་ཚོ་གྲས་ལ་ཟ་རྒྱུ་རག་པ་ཤོག་ཨ་ནི་བཀྲེན་པ་རྣམས་ལ་ནོར་ཐོབ་པ་ཤོག་བཀྲེན་པ་ཟེར་ན་དབུལ་པོ་ཆགས་པ་ལ་བཀྲེན་པ་ཟེར་གྱི་རེད། བཀྲེན་པོ། བཀྲེས་པ། བཀྲེན་པོ། འདི་གཉིས་ཀ་ལ་མེད་པ་གཅིག་པ་རེད། དང་པོ་དེ་ཁ་ལག་མེད་ནས་ལྟོགས་བསྡད་པའི་སྐད་ཆ་རེད། གཉིས་པ་དེ་རྒྱུ་ནོར་མེད་ནས་ཕོངས་བསྡད་པའི་སྐད་ཆ་རེད། རེད་བ། དེ་གཉིས་ཀ་ད་དུས་གསུམ་ཀ་ཨ་ནི་སྔོན་འཇུག་མི་འཇུག་པ་བྱས་ནས་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། འོ་དེ་གས་དེ་རེད། ད་དེ་གས་དེ་དུས་གསུམ་ཤེས་ཡ་དེ་ལས་སླ་པོ་ཞེ་པོ་ཡོད་རེད་བ། ཁོ་གཅིག་པ་རེད་དེ་ཡོད་རེད་བ། ཡིན་ནའི་ཚིག་ཁོ་རང་གི་ངོ་གདོང་ཁོ་རང་གི་ཚིག་དེ་གོ་བ་མ་རག་པ་ཡིན་ན་ཡང་བེད་སྤྱོད་ཡོད་མ་རེད་བ། དེ་འདྲ་ཡིན་ཙང་ངས་ཚིག་དེ་ཚོ་ངོ་སྤྲོད་བྱེད་ཁ་བྱེད་ཀྱི་ཡོད། དེ་ནས་དེའི་གཞུག་གུ་དེ་ལ་ད་ཁ་ནང་ལོགས་ལ་མ་འོངས་ཁ་ས་མཁས། མཁས་ཞེས་པ་དེ་ནི་ང་ཚོ་ཡུལ་ད་གནས་ལུགས་ཅིག་ཧ་གོ་བ་ཡག་པོ་ཧ་གོ་ཡ་དེ་ལ་མཁས་པ་ཟེར་གྱི་རེད་བ། ད་ཁོ་ད་དེ་འདྲའི་བཟོ་སྟངས་སྒང་ལ་དཔེ་མཁས་པ་རེད་ཟེར་གྱི་རེད་བ། འོ་དེ་རེད། མཁས་པ། ཨ་ནི་མཁྱེན་པ་ཟེར་ཡ་དེ་ཤེས་པ་ཟེར་ཡ་དེ་གི་ཞེ་ས་ལ་ཡ་མཁྱེན་པ་ཟེར་གྱི་རེད་བ། དེ་ཡི་དུས་གསུམ་ཆ་ཚང་གཅིག་པ་བྱས། མ་འོངས་ཁ་ན་རོ་མཁོ། མཁོ་བ་ཟེར་ཡ་དེ་དགོས་པ། ཞེ་པོ་ཅིག་དགོས་ཡ་ཡོད་པ་དེ་ལ་མཁོ་བ་ཟེར་གྱི་རེད་བ། ད་ང་ཡིན་ན། འདི་གི་ཅ་ལག་དེ་ཞིག་ང་ལ་ཁ་པར་ཅིག་ད་ཞེ་པོ་མཁོ་བསྡད་ཡོད་ལབ་དུས་ཙམ་པ་ལ། ཨིན་ཇི་སྐད་ཀྱིས་མ་སོང་ན་ནིཌ་རེད་བ། འོ་དེ་གས་དེ་ནིཌ་ཟེར་ཡ་དེ་རེད། ཨ་ནི་མཁོ་བ། དགོས་པ། འདོད་པ་དེ་རེད། ཁེངས་པ། ཁེངས་པ་ཟེར་ཡ་དེ་འདི་རེད། དེང་སང་ཡིན་ན་ཅིག་ང་ཚོ་དཔེར་ན་ཆ་བཞག་ན་ཁེངས་པ་ཟེར་ཡ་དེ་དེ་ཡིན་ན། གནས་ཚུལ་ཅིག་བྱུང་ཚར་བའི་གཞུག་གུ་དེ་ལ་འདི་བྱས་ན་ད་འདི་བྱས་ན་ད་ཏག་ཏག་ཡིན། འདི་བྱས་ན་ད་ཡག་པོ་ཡོང་བ་ཡོད། འདི་བྱས་ན་ད་འདི་བྱས་ན་ཡག་པོ་འདུག་བ། འདི་འདྲས་མ་བྱས་འདི་བྱས་ན་ཡག་པོ་འདུག་བ་ཟེར་ནས་རྗེས་ལ་སྐད་ཆ་བཤད་བསྡད་ཡ་ཞིག་འདུག་བ། དེང་སང་ཅིག་ག་རེ་ཟེར་དགོས་རེད། གཞིས་ཆགས་དེ་ཚོ་ནང་ལ་རྨོ་མོ་འབྲང་ཡ་ཟེར་ཡ་འདྲ་བོ་ཅིག་ཡ་ལབ་གི་འདུག་ཆ་ཚང་ད་གཅིག་པ་གཅིག་རྐྱང་མ་རེད། ཁེངས་པ་ཞེས་པ་དེ་ད་ང་ཚོ་གནས་ཚུལ་སྔོན་མ་བྱུང་ཚར་བ་གཅིག་ལ་ཡ་འདི་མ་བྱས་ན་འདི་བྱས་ན་ཏག་ཏག་ཡིན་ཟེར་བྱས་ནས་ད་ཅིག་ལབ་བསྡད་ཡ་ཅིག་ལ་ཡང་ཁེངས་པ་ཟེར་གི་རེད། འཁང་ར་བྱས་པ། འའོ་ཁ་འམ་འཁམས་ཞེས་པ་དེ་དྲན་པ་འཐོར་བའི་དོན་དག་རེད། དྲན་པ་བརྒྱལ་བའི་དོན་དག་ལ་འའོ་ཁ་འང་འཁམས་རེད། འའོ་ཁ་ཞབས་ཀྱུ་འཁུ་ཟེར་ཡ་དེ་ཡིན་ན་དེ་ལ་ཡང་སྡང་བའི་དོན་དག་རེད། ས་ད་བཏགས་སྡ་ང་སྡང་། སྡང་བའི་དོན་དག་རེད། སྡང་བའི་དོན་དག་ལ་ཡང་འཁུ་བ་ཟེར། ལོ་པ་འཁུ་བ་རྣམས་ཀྱི་སྙིང་ཟེར་ལབ་ཀྱི་འདུག་བ། དེ་ལ་འཁུ་བ་ཟེར་གྱི་རེད། ད་འདི་ཚོ་ཚིག་ཏོག་ཙམ་མཐོ་བ་ཡིན་མིན་འགྲོ། འཁུན་པ་ཟེར་དུས་ནི་སྒྲ་འབྱིན་པ་དེ། འཁུམས་པ་ཟེར་ཡ་དེ་ལག་པ་དང་རྐང་པ་ལ་སོགས་པ་ནི་འཁྱག་ནས་ཡར་འཁུམས་འགྲོ་གི་འདུག་དེ་གི་བྱེད་འབྲེལ་ལས་ཚིག་དེ་ལ་བསྐུམས་ཡིན་པ། དེ་རེད། དེ་ནས་ཡང་འའོ་ཁ་ན་རོ་འཁོ་ག་ས་འཁོགས་ལབ་དུས་ཙམ་པ་ལ་རྒན་གོག་ཆགས་ནས་གཟུགས་པོ་ཚང་མ་ཨ་འདྲས་བྱས་ནས་ཞེ་དྲག་ཅིག་ཧྲེང་པོ་བྱུག་པ་ཟེར་གྱི་རེད་བ། ཧ་ར་བཏགས་འདི་ཧ་ར་བཏགས་ཧྲ་འགྲེང་བུ་ཧྲེ་ང་ཧྲེང་ཅིག་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱག་ཡ་མེད་སྐྱོ། ཕི་ལེག་སི་བལ་མེད་སྐྱོ་ཆགས་ཡ་དེ་ལ་ཡིན་ན་ག་རེ་ཟེར་གྱི་རེད་ཟེར་དུས་ཙམ་པ་ལ་འཁོགས་པ་ཟེར་གྱི་རེད། རྒས་ཤིང་འཁོགས་པ་ཟེར་གྱི་ཡོད་བ། འོ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་འའོ་ཁ་ན་རོ་འཁོ་ད་འཁོད་ཟེར་དེ་རེད། འའོ་ཁ་ན་རོ་འཁོ་ད་འཁོད་ཟེར་དེ་དཔེར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་དུ་བ་ལ་ཡ་ཞབས་སོར་འཁོད་པ་རེད་ཟེར་ཡ་གི་འཁོད་དེ་རེད་ད། རེད་བ། ཞབས་སོར་འཁོད་པ་རེད་ཟེར་ཡ་འཁོད་དེ་བྱས། འའོ་ཁ་ན་རོ་འཁོ་ན་འཁོན་ཟེར་ད་འདི་གི་དུས་གསུམ་གཅིག་པ་བྱས། འའོ་ཁ་ན་རོ་འཁོ་ན་འཁོན་ཟེར་དུས་ཙམ་པ་ལ་ཨ་ནི་སེམས་ནང་ལ་ཨ་ནི་kind of grudge། སེམས་ནང་ལོགས་ལ་ད་ཁྱེད་རང་ང་ལ་གནོད་པ་ཞིག་བྱས་ཡོད་ན་ད་ངའི་སེམས་ནང་ལ་ཉར་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ད་དཔེ་གི་འཁོན་འཛིན་འདྲ་པོ་ཅིག་བཅངས་པ་ལ་འཁོན་པ་ཟེར་གྱི་རེད་བ། ཨ་ནི་ལག་པ་དེ་གས་དེ་ཨ་ནི་འཁྱག་ནས་འཁོབ་བསྡད་ཤག་རེད་བ། ཞེ་པོ་ཅིག་འཁྱག་ཡོང་དུས་ཙམ་པ་ལ་ལག་པ་འཁོབ་འགྲོ་གི་འདུག་བ། འོ་དེ་རེད། ཨ་ནི་འའོ་ཁ་ན་རོ་འཁོ་ར་འཁོར་ཞེས་པ་དེ་ནི་བསྐོར་བའི་ཨ་ནི་བྱེད་མེད་ལས་ཚིག་དེ་རེད། འོ་ཡ་དེ་རེད། ཨ་ནི་དེ་ཡིན་དེའི་གཞུག་གུ་དེ་ལ་འའོ་ཁ་ན་རོ་འཁོ་ལ་འཁོལ་ཟེར་དེ་རེད། འའོ་ཁ་ན་རོ་འཁོ་ལ་འཁོལ་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་ཨ་ནི་ཆུ་ཁོལ་ཡག་གི་ཁོལ་དེ་ཡང་ཡོང་གི་ཡོད་རེད། ཨ་ནི་རྗེ་བོ་དང་ཁོལ་ཟེར་ཡག་གི་ཁོལ་དེ་ཡང་ཨ་ནི་ད་འདི་ལ་བརྟེན་ནས་མར་བྱུང་རྒྱུ་ཅིག་རེད། ཨའོ་ཁ་ཡ་བཏགས་ཁྱ་ག་འཁྱག་ཞེས་པ་དེ་ཨ་ནི་ད་ང་གཟུགས་པོ་གྲང་བའི་དོན་དག་ལ་ཡང་འཁྱག་པ་ཟེར་གྱི་རེད། ཨའོ་ཁ་ཡ་བཏགས་ཁྱ་མ་འཁྱམས་ཟེར་བ་དེ་ཡང་ཨ་ནི་ལུང་པ་ག་ས་ག་ལ་ཡང་ངེས་པ་མེད་པ་བྱས་ནས་ད་ག་སེ་འགྲོ་བསྡད་པ་ཅིག་ལ་ཡང་འཁྱམས་པ་ཟེར་གྱི་རེད། ཨའོ་ཁ་ཡ་བཏགས་ཁྱ་ར་འཁྱར་ཟེར་དེ་གནམ་གཤིས་འཁྱར་བ་ཟེར་གྱི་རེད། ཨའོ་ཁ་ཡ་བཏགས་ཁྱ་ཁྱི་གུ་ཁྱི་ལ་འཁྱིལ་ཟེར་དུས་ཙམ་པ་ལ་ཆུ་གི་བརླན་གཤེར་གྱི་རིགས་དེ་གས་དེ་ཁོག་སྟོང་གཅིག་གི་ནང་ལོགས་ལ་ཡང་རུག་རུག་བྱས་ནས་བསྡད་པ་ཅིག་ལ་ཡང་འཁྱིལ་བ་ཟེར་གྱི་རེད། ད་ག་ནང་བཞིན་གྱི་འཁྱུག་པ་ཟེར་དུས་ཙམ་པ་ལ་གློག་ལ་སོགས་པ་འཁྱུག་པ་དང་། འཁྱུད་པ། ཨའོ་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ད་འཁྱུད་ཟེར་དུས་ཙམ་པ་ལ་འཐམ་པའི་དོན་དག་རེད། རེད་བ། འཁྱུད་པ། ད་ཁོ་གཉིས་འཁྱུད་དེ་བཞག་ཟེར་ལབ་ཀྱི་རེད་བ། རེད་བ། འཁྱུད་པ་ཟེར་དུས་ཙམ་པ་ལ་འཐམ་པའི་དོན་དག་ལ་འཁྱུད་པ་ཟེར་གྱི་རེད། ཨའོ་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ར་འཁྱུར་ཟེར་དུས་ཙམ་པ་ལ་ལས་ཀ་དེ་ཏག་ཏག་ཅིག་ཚར་འགྲོ་བ་ལ་ལས་ཀ་འཁྱུར་བ། ད་ཁོང་ཨ་ནི་ད་ལོ་ཨ་ནི་འགན་འཛིན་གྱི་ལས་ཀ་དེ་འཁྱུར་བ་རེད་ཟེར། ཨའོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ང་འཁྱོངས་ཞེས་པ་དེ་ད་ལས་ཀ་དེ་ཏག་ཏག་ཅིག་ནི་ད་འདི་གི་བུད་བར་དུ་འདང་བ་ཟེར་ཡ་འདྲ་པོ་ཅིག་ལ་ཡ་གོ་གི་ཡོད་རེད། ང་ཚོ་དཔེ་དགོན་པ་ནང་ལོགས་ལ་ཡང་ཉིན་འཁྱོངས་ཉིན་འཁྱོངས་ཟེར་བྱས་ནས་ཚོགས་བཏང་ཡ་དེ་འདྲ་ཡོད་རེད་བ། འོ་དེ་རེད། འཁྱོངས་རེད། ཨའོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་མ་འཁྱོམས་ཞེས་པ་དེ་ད་ཅིག་གཡོ་འགུལ་བཏང་བའི་དོན་དག་ཅིག་ལ་ཡ་འཁྱོམས་པ་ཟེར་གྱི་རེད། ཨའོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ར་འཁྱོར་ཟེར་དུས་ཙམ་པ་ལ་འཁྱར་ར་འཁྱོར་རེ་བྱས་ནས་ཆགས་པ་ལ་འཁྱོར་བ་ཟེར་གྱི་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨའོ་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ལ་འཁྱོལ་ཟེར་དུས་ཙམ་པ་ལ་དུས་ཚོད་ལ་སོགས་པ་འཁྱོལ་ཟེར་ཡ་དེ་དང་། ད་ཁོའི་ལས་ཀ་དེ་ཨ་ནི་འདི་གི་འཁྱོལ་སོང་། ད་ཡིན་ན་ད་ཁྱེད་རང་འདི་བྱེད་འདི་འདྲའི་གཅིག་པ་ཞིག་བྱས་པ་གི་ཁུངས་འཁྱོལ་གི་མ་རེད་ད་ཟེར་ཡ་གི་འཁྱོལ་དེ་རེད། ཨའོ་ཁ་ར་བཏགས་ཁྲ་བ་འཁྲབ་ཟེར་ཡ་དེ་ཡིན་ན་གཞས་དང་ཞབས་བྲོ་ལ་སོགས་པ་འཁྲབ་པ་ཟེར་ཡ་དེ་རེད། ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ཟེར་ཡ་དེ་ཞེན་པའི་དོན་དག་རེད། རེད་བ། ཨ་ནི་ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ལ་འཁྲིལ་དེ་ཡང་དེ་དང་འདྲ་པོ་འདྲ་པོ་ཡོད་རེད། དེ་ལ་འཁྱིལ་བསྡད་པའི་དོན་དག་ལ་ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ལ་འཁྲིལ་དེ་ལབ་ཀྱི་འདུག་ག། འཁྲིལ་བ། འཁྲིལ་བག་ཅན། ཨའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་འཁྲུགས་ཟེར་ཡ་དེ་གི་ནོར་བའི་དོན་དག་ལ་འཁྲུགས་པ་ཟེར་གྱི་རེད། ཨའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་འཁྲུངས་ནི་སྐུ་འཁྲུངས་པའི་དོན་དག་གི་འཁྲུངས་དེ་རེད། ཨའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ་དེ་ནི་ནོར་བའི་དོན་དག་གི་འཁྲུལ་དེ་རེད། ཨའོ་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ན་འཁྲེན། འོ་འདི་གལ་ཆེན་པོ་རེད་ད། འདི་ཡིན་ཨའོ་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ན་འཁྲེན་ཟེར་དུས་ཙམ་པ་ལ་དེ་ལ་ཆགས་པ་དང་དེ་ལ་ཞེན་པའི་དོན་དག་ལ་འཁྲེན་པ་ཟེར་གྱི་རེད། དེ་འདྲ་ཡིན་ཙང་སྙན་ངག་དེ་ཚོ་ནང་ལོགས་ལ་ཕ་ཡུལ་ལ་བཅངས་པའི་འཁྲེན་ཞེན་ཟེར་ལབ་ཀྱི་འདུག་བ། འཁྲེན་ནི་ག་རེ་ཟེར་དགོས་རེད། འཁྲེན་པ། འཁྲེན་པ། འཁྲེང་བ། འོ་དེ་ཚོ་འདྲ་པོ་འདྲ་པོ་རེད། ཨ་ནི་ཨའོ་ཁ་ར་བཏགས་ཁྲ་ན་རོ་ཁྲོ་ལ་འཁྲོལ་ཟེར་དུས་ཙམ་པ་ལ་ད་རོལ་མོ་ལ་སོགས་པ་རང་བཞིན་གྱིས་འཁྲོལ་འགྲོ་ཡ་དེ་ལ་ཡ་ཨ་ནི་འཁྲོལ་བ། འོ་དེ་བེད་སྤྱོད་བྱེད་ཀྱི་འདུག་བ། འོ་དེ་གི་དུམ་བུ་གཅིག་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཡ། ད་ག་ནང་ལོགས་ལ་ཡིན་ན་སེམས་པ་དགའ་བ་ཟེར་ཡ་གི་དགའ་དུས་གསུམ་ག་གཅིག་པ་རེད། དེ་ཀུན་ཏུ་དགེ་བ་ཟེར་ཡ་གི་དགེ་དེ་གི་དུས་གསུམ་གཅིག་པ་རེད། ཨ་ནི་ཁྱེད་རང་གི་དྲན་པ་ལ་ཞེ་ས་གི་ལ་དགོངས་པ་ཟེར་ཡ་དེ་གི་གཅིག་པ་གཅིག་རྐྱང་རེད། དགོས་པ་དེ་གི་དུས་གསུམ་གཅིག་པ་རེད། ཐུགས་དགྱེས་པ་སེམས་པ་དགའ་ཡ་གི་ཞེ་ས་ལ་ཡ་ཐུགས་དགྱེས་པ་ཟེར་ཡ་དེ་གཅིག་པ་རེད། ཨ་ནི་བའོ་ག་མ་བགམ་དེ་གི་ཨ་ནི་དུས་གསུམ་ག་དེ་ཡང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་བའོ་ག་ན་རོ་བགོ་ཟེར་དུས་བགོ་བཤའ་རྒྱག་ཡ་ཞིག་ཡོད་རེད་བ། ད་ང་ལ་ལྔ་ཡོད་པ་ཡིན་ན་སྤུ་གུ་གསུམ་ལ་བགོ་བཤའ་རྒྱག་དགོས་འདུག་ཟེར་ཡ་གི་བགོ་བ་ཟེར་ཡ་གི་བགོ་དེ་དང་། ཨ་ནི་དུས་ཚོད་ལ་སོགས་པ་ཕར་འགྱངས་བྱས་བཞག་ཡ་གི་འའོ་ག་ཡ་བཏགས་གྱ་ང་འགྱངས་ང་ས་འགྱངས་ཟེར་ཡ་དེ་གི་བྱེད་འབྲེལ་ལས་ཚིག་དེ་ལ་བའོ་ག་ཡ་བཏགས་གྱ་ང་བགྱང་བྲིས་ཡ་གཅིག་དང་བའོ་ས་ག་བཏགས་ག་ཡ་བཏགས་གྱ་ང་བགྱང་བྲིས་ཡ་གི་ལུགས་སྲོལ་གཉིས་བྱས་ཡོད་པ་འདྲ། དེའི་གཞུག་གུ་དེ་ལ་ལས་ཀ་བྱེད་པ་ལ་བགྱིས་པ་ཟེར་གྱི་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་དུས་ད་འདི་ཏོག་ཙམ་མི་འདྲ་བ་ཡོད་རེད་ད་དུས་གསུམ། མ་འོངས་པ་དེ་ལ་བའོ་ག་ཡ་བཏགས་གྱ་གི་གུ་བགྱི་རེད། ད་ལྟ་བ་དེ་ལ་བའོ་ག་ཡ་བཏགས་གྱ་གི་གུ་གྱི་ད་བགྱི་རེད། འདས་པ་དེ་ལ་བའོ་ག་ཡ་བཏགས་གྱ་གི་གུ་གྱི་ས་བགྱི་རེད། སྐུལ་ཚིག་དེ་ལ་ག་ཡ་བཏགས་གྱ་གི་གུ་གྱི་ས་བགྱི་རེད་བ། ད་འདི་དུས་གསུམ་གཟུགས་མི་འགྱུར་བའི་སྡེ་ཚན་ནང་ལ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅིག་རྗེས་འཇུག་དེ་གས་དེ་ད་ལྟ་བ་དེ་ལ་ཡང་ཨ་ནི་ད་ཡང་འཇུག་ག་སོ་རེད། ད་རྗེས་འཇུག་སླེབས་པའི་ཐོག་ནས་ཡང་ཏོག་ཙམ་མི་འདྲ་བ་ཡོད་རེད་བ། དེ་ཐུགས་སྣང་གནང་དགོས་རེད། དེ་ནས་བགྲངས་པ་ཟེར་ཡ་དེ་རེད། ཨ་ནི་བགྲངས་པ་ཞེས་པ་དེ་ནི་མ་ཎི་ལ་སོགས་པ་དང་གྲངས་ཀ་ལ་སོགས་པ་བགྲངས་པའི་དོན་དག་དེ་རེད། བའོ་ག་ར་བཏགས་གྲ་ད་བགྲད་ཟེར་དུས་མིག་ལ་སོགས་པ་ཁ་ཤུགས་ཆེན་པོ་ཕར་བགྲད་པ། བགྲུངས་པ་ཟེར་དུས་ཙམ་པ་ལ་གཙང་མ་བཟོ་ཡི་བགྲུངས་པ། བའོ་ག་ར་བཏགས་བགྲུངས་ཟེར་དེ་ཡང་འདིར་ད་རྙོག་པ་དེ་འདྲ་ཡིན་ན་རྙོག་པ་དེ་འདྲ་མེད་པ་བཟོ་བ། ཆུ་རྙོག་པ་དེ་འདྲ་ཡིན་ན་གཙང་མ་བཟོ་བ་རེད་བ། ཀེ་ཏ་ཀ་ཡི་བགྲུངས་པ། བགྲུངས་ཟེར་ན་གཙང་མ་བཟོ་བའི་དོན་དག་རེད། བའོ་ག་ར་བཏགས་གྲ་འགྲེང་བུ་བྲེ་ས་བགྲེས་ཞེས་པ་དེ་ནི་རྒན་གོག་ཆགས་པའི་དོན་དག་རེད། བའོ་ག་ར་བཏགས་གྲ་ན་རོ་བགྲོ་ཞེས་པ་དེ་ནི་སྐད་ཆ་བཤད་པའི་དོན་དག་ལ་ཡང་བགྲོ་བ། བགྲོ་བ་དང་བགྲོས་པ་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་བགྲོ་གླེང་ཟེར་ནས་ལབ་ཀྱི་ཡོད་བ་དེ་རེད། བགྲོད་པ་ཞེས་པ་དེ་ནི་ད་འགྲོ་བའི་དོན་དག་གི་བགྲོད་པ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་མའོ་ག་ར་མགར་ཟེར་དུས་ཙམ་པ་ལ་ཡིན་ན་མགར་ཟེར་ཡ་གི་མགར་དེ་རེད། གང་བྱས་ལྕགས་དེ་འདྲའི་བཟོས་པ་དེ་ལ་ཡང་མགར་བ་ཟེར་གྱི་རེད། མའོ་ག་ཞབས་ཀྱུ་མགུ་ཞེས་པ་དེ་ནི་སེམས་པ་དགའ་བའམ་ཡིད་ལ་འཐད་པའི་དོན་དག་ལ་མགུ་བ། ད་ང་མགུ་པོ་བྱུང་། ང་མགུ་བྱུང་། ཨ་ནི་མའོ་ག་ཡ་བཏགས་གྱ་ན་རོ་མགྱོ་ག་ས་མགྱོགས་ལྟ་བུ་དེ་ཡིན་པ་ཡིན་ན་ནི་ཨ་ནི་མགྱོགས་པོ་འགྲོ་ཡ་གི་མགྱོགས་དེ་རེད། འའོ་འ་ག་འགག་དང་འའོ་འ་ག་ས་འགག་ཡིན་པ་ཡིན་ན་བའོ་ཀ་ཁ་བཀག་ཟེར་ཡ་དེ་གི་བྱེད་མེད་ལས་ཚིག་དེ་ཆགས་ཀྱི་ཡོད་རེད། འའོ་འ་ག་མ་འགམ་ཞེས་པ་དེ་ནི་རྩམ་པ་ལ་སོགས་པ་དེ་གས་དེ་ཁའི་ནང་ལ་ཡང་འགམ་པ་དེ་གས་དེ་གོ་འགྲོ་གི་ཡོད་རེད། འའོ་འ་ག་ལ་འགལ་ཞེས་པ་དེ་ནི་ཡིན་ན་ཏག་ཏག་མི་མཐུན་ཕྱོགས་དང་ཁ་གཏད་ཆགས་པ་དེ་ལ་འགལ་བ་ཟེར། ད་ཡིན་ན་ཁོ་གཉིས་འགལ་བ་ཆགས་ཚར་རེད། འགལ་བ་རེད། ཨ་ནི་ཀ་བ་དང་བུམ་པ་གཉིས་འགལ་བ་རེད། རྟག་པ་དང་མི་རྟག་པ་གཉིས་འགལ་བ་རེད་ཟེར། འའོ་འ་ག་ཞབས་ཀྱུ་འགུ་ལ་འགུལ་ཞེས་པ་དེ་ནི་ཨ་ནི་འགུལ་སྐྱོད་བཏང་བའི་དོན་དག་དེ་རེད། འའོ་ག་འགྲེང་བུ་གེ་མ་ས་འགེམས་ཞེས་པ་དེ་ནི་ཀླད་པ་འགེམས་པ་ཟེར་དེ་རེད། ཨ་ནི་འའོ་ག་ན་རོ་འགོ་ཞེས་པ་དེ་ནི་ན་ཚ་ལ་སོགས་པ་འགོ་བ་དེ་རེད། འའོ་ག་ན་རོ་འགོ་ར་འགོར་ཟེར་ན་དུས་ཚོད་མང་པོ་ཕྱིན་པའི་དོན་དག་དེ་རེད། འའོ་ག་ཡ་བཏགས་གྱ་ང་ས་འགྱངས་ཞེས་པ་དེ་ནི་བའོ་ག་ཡ་བཏགས་གྱ་ང་ས་འགྱངས་ཞེས་པ་དེ་གི་བྱེད་མེད་ལས་ཚིག་དེ་རེད། འའོ་ག་ཡ་བཏགས་གྱ་གི་གུ་གྱི་ང་འགྱིང་། འོ་འདི་གལ་ཆེན་པོ་རེད་ད། འགྱིང་ཞེས་པ་དེ་ནི་རྫིག་པོ་བྱས་ནས་བསྡད་པ་ཅིག་ལ་ཡང་འགྱིང་བ་ཟེར་གི་རེད། འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ཟེར་མཁན་དེ་ཡང་རེད། དེ་ནས་འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱུར། འོ་འདི་ཏོག་ཙམ་དཀའ་ལས་ཡོད་རེད་ད། འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱུར་དེ་དུས་གསུམ་ཆ་ཚང་ཅིག་ནི་བཟོ་མི་འཇོག་པ་མ་རེད། གང་ཡིན་ཟེར་ན་འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་འགྱུར་ཟེར་མཁན་དེ་གི་བྱེད་མེད་འདི་ག་འདས་པ་དེ་ལ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་རེད་ལབ་དུས་དེ་གི་གོ་བ་ལོགས་ཀ་རེད། གཅིག་འགྱུར་ནས་གྱུར་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ཡིན་ན་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་རེད། འགྱུར་བ་འགྲོ་ཡ་གི་འགྱུར། ད་ཁོ་འགྱུར་ཚར་ཤག་ཟེར་ཡ་གི་འགྱུར་ཡིན་ན་དུས་གསུམ་གཅིག་པ་ཆ་ཚང་གཅིག་པ་རེད། འའོ་ག་ཡ་བཏགས་གྱ་འགྲེང་བུ་གྱེ་ལ་འགྱེལ་ཟེར་ཡ་དེ་ཡིན་ན་ས་ལ་རིལ་བའི་དོན་དག་དེ་རེད། འའོ་ག་ཡ་བཏགས་གྱ་ན་རོ་གྱོ་ད་འགྱོད་ཟེར་མཁན་དེ་ཡིན་ན་འགྱོད་པ་སྐྱེས་པའི་འགྱོད་དེ་རེད། འའོ་ག་ར་བཏགས་གྲ་ང་འགྲངས་ཟེར་ལ་ཡིན་ན་གྲོད་ཁོག་རྒྱགས་པའི་དོན་དག་ལ་ཨ་ནི་འགྲངས་པ་ཟེར་གི་རེད། རེད་བ། འོ་ཡ། ལྟོ་འགྲངས་ཉི་མའི་ཁ་སོ་རེད། ཁ་སོ་རེད། ལྟོ་འགྲངས་ཉི་མའི་དྲོད་དེ་ཆོས་པའི་གཟུགས། ཨ་ནི་སྐལ་ངན་ཐོག་ཏུ་བབས་ཏེ་ཐ་མལ་པ་ཟེར་ལབ་ཀྱི་རེད་བ། ལྟོ་འགྲངས་པ། ཨ་ནི་ལྟོ་འགྲངས། ཨ་ནི་བས་ཉི་མ་དྲོ་པོ་བྱས་ནས་ཤར་ཡོང་དུས་ཆོས་པ་ཡིན་པའི་བཟོ་འདྲ་པོ། སྐལ་ངན་ཐོག་ཏུ་བབས་ཏེ་ཐ་མལ་པ་གསུངས་པ་ནང་བཞིན་འགྲངས་པ་ཞེས་པ་དེ་ནི་གྲོད་ཁོག་རྒྱགས་པའི་དོན་དག་རེད། རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡ། འའོ་ག་ར་བཏགས་གྲ་ན་འགྲན་རེད། འགྲན་པ་ཞེས་པ་དེ་ནི་འགྲན་བསྡུར་བྱེད་པའི་འགྲན་པ་དེ་རེད། འའོ་ག་ར་བཏགས་གྲ་ས་འགྲས། འོ་འདི་ཡང་ཏོག་ཙམ་འཁྲུག་གི་ཡོད་འགྲོ། འའོ་ག་ར་བཏགས་གྲ་ས་འགྲས་ཞེས་པ་དེ་ནི་རྦད་དེ་སེམས་པ་གཏིང་ནས་ཞེན་པ་ལོག་པ་དེ་ལ་འགྲས་པ་ཟེར་གི་རེད། ད་ང་ཚོ་ཕ་ཡུལ་གྱི་ཡིན་ན་འདི་ཞེ་པོ་ཞིག་ལབ་ཀྱི་རེད། ད་ང་ཁོ་ལ་འགྲས་ཚར་དེ་ཟེར་གི་རེད། འགྲས་ཟེར་དུས་ཙམ་པ་ལ་སེམས་པ་གཏིང་ནས་ཞེན་པ་ལོག་པ་དང་མ་དགའ་བ་ཆགས་པ་དེ་ལ་འགྲས་པ། ཨ་ནི་ད་ང་ཚོ་ལེགས་བཤད་སྙིང་པོ་དེ་ཚོ་ནང་ལ་ཡོད་བ། གང་ཁྱོད་ཆོས་དང་ཞེ་འགྲས་པ། ཟེར་བ། ཅིག་གིས་ཆོས་ལ་ཞེ་འགྲས་པའང་དེ་ལ་མ་དགའ་བའང་དེ་ལ་ཡིད་ལ་མི་འཐད་པ་དེ་གས་དེ་ལ་ཨ་ནི་ཅིག་གིས་རྟེན་འབྲེལ་ཁས་མ་ལེན་པ་དང་རྟེན་འབྲེལ་ཁས་ལེན་གྱི་མེད་པ་ཡིན་ཙང་བདེན་པར་གྲུབ་པ་སྨྲ་བ་ཡིན་ན་ཡང་ཧང་སང་ཡ་གང་མི་འདུག་བ། ཡིན་ནའི་རྟེན་འབྲེལ་ཁས་ལེན་གྱི་ལེན་གྱི་བདེན་པར་གྲུབ་པ་སྨྲ་བ་ཡིན་ན་ཨ་ནི་བཞད་གད་ཀྱི་གནས་རེད་གསུང་ཡས་ཀྱི་མཚམས་དེ་ལ་ཡིན་ན་གང་ཁྱོད་ཆོས་དང་ཞེ་འགྲས་པ། ཞེ་འགྲས་པ་ཟེར་ཡས་དེ་རེད། འགྲིག་པ་ཟེར་ཡས་དེ་ནི་ང་ཚོ་ནམ་རྒྱུན་གྱི་ཁྱེད་རང་སྐད་ཆ་དེ་འགྲིག་སོང་ཟེར་ཡས་དེ་རེད། འའོ་ག་ར་བཏགས་གྲ་གི་གུ་འགྲི་བ་འགྲིབ་ཟེར་དུས་ཙམ་པ་ལ་ནི་མར་ཉམས་པའི་གི་དོན་དག་ལ་ཡང་འགྲིབ་པ་ཟེར་གྱི་རེད། འའོ་ག་ར་བཏགས་གྲ་གི་གུ་གྲི་ལ་འགྲིལ་བ། འའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་ས་འགྲུས་པ། འགྲུས་ད་ཧ་གོ་གི་འདུག་ལས་སླ་བོ་རེད། འགྲུས་པ། འགྲུས་པ་ནི་འབད་བརྩོན་བྱེད་པའི་དོན་དག་ལ་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བརྩོན་པ་དང་འབད་པ་དང་འགྲུས་པ་དང་འབུངས་པ་དང་དེ་གའི་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། འའོ་ག་ར་བཏགས་གྲ་འགྲེང་བུ་འགྲེ་ཞེས་པ་དེ་ནི་རིགས་འགྲེ་ཟེར་ཡག་གི་འགྲེ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འའོ་ག་ར་བཏགས་གྲ་འགྲེང་བུ་འགྲེང་ང་འགྲེང་ཞེས་པ་དེ་ནི་ཡར་ལངས་པའི་དོན་དག་དེ་རེད་བ། འགྲེང་ཟེར་གྱི་རེད་བ། དེ་གི་ཨ་ནི་ཡར་གནམ་ལ་ཡར་བཀྱག་པའི་གི་བྱེད་འབྲེལ་ལས་ཚིག་ཡིན་ན་འགྲེང་བ་ཟེར་གྱི་རེད་བ། དེ་ཁོ་རང་ཁོ་རང་ཡར་ནང་ལ་ཡར་ལངས་ཀྱི་ཡོད་ན་འགྲེང་བ་ཟེར་གྱི་རེད་བ། དེ་ཡིན་ཙང་འགྲེང་བུ་ཟེར་གྱི་འདུག་ཨ་ནི་འགྲོགས་པ་ཟེར་བ་དེ་ནི་མཉམ་དུ་འགྲོགས་པའི་དོན་དག་རེད་བ། དེ་འདྲ་ཡིན་ཙང་གྲོགས་པོ་ཟེར་ཡག་གི་གྲོགས་དེ་ལ་ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས་ལབ་དགོས་ཡག་གི་རྒྱུ་མཚན་དེ་ཡང་འདི་ནས་ཚུར་སླེབས་ཀྱི་རེད་འདུག་བ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ག་དེ་ཚར་ནས་ང་གི་ནང་ལོགས་ལ་ཡིན་ན་མ་འོ་ང་ག་མངགས། ཅ་ལག་ལ་སོགས་པ་མངགས་ཟེར་ཡ་དེ་དང་། མངོན་པ་ཟེར་དུས་ཕ་གི་ནས་ཚུར་ཤར་ཡོང་བ་དེ་ལ་མངོན་པ་ཟེར་ཡ་འདྲ་པོ། ད་ལྕི་གི་ནང་ལོགས་ལ་ཡིན་ན་ལྕི་བ། ལྕི་བ་གའོ་ཅ་གི་གུ་ལྕི་ཟེར་ནས་གཅིན་པ་བཏང་བ་ལ་ཡང་ལྕི་བ་ཟེར་གི་རེད། དེ་འདྲ་ཡིན་ཙང་གཅིན་པ་ལ་ཡང་གཅིན་པ་དེ་གཅིན་དགོས་ཀྱི་ཡོད་ཡིན་ཙང་གཅིན་ཟེར་ནས་ན་ཞིག་སྦྱར་བཞག་རེད་བ། ཨ་ནི་བཅུ་བ་ཟེར་དུས་ཙམ་པ་ལ། ཡང་ནས་ཡང་དུ་བཅུ་བ་ཟེར་གི་རེད་བ། དེ་རེད། ཨ་ནི་གཅེས་པ་ཟེར་དུས་ཙམ་པ་ལ་དེ་ལ་རྩ་ཆེན་པོ་བརྩི་བ། གཅེས་ཤིང་ཕངས་པ་ཟེར་གི་རེད་བ། གའོ་ཅ་འགྲེང་བུ་གཅེ་ར་གཅེར་ཟེར་བ་དེ་ད་འདི་བརྡ་རྙིང་པ་བཟོ་འདྲ་བོ་བྱས་ནས་སྤུངས་པའི་དོན་དག་ལ་རེད་དོ། འོ་དེ་རེད། འོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡ་ད་ཆ་གི་ནང་ལོགས་ལ་བྱས་པ་ཡིན་ན་སྐྱབས་སུ་མཆི་ཟེར་ཡག་གི་མ་འོ་ཆ་གི་གུ་མཆི། དེ་གི་འདས་པ་མ་འོ་ཆ་གི་གུ་མཆི་ས་མཆིས། མ་འོ་ཆ་འགྲེང་བུ་མཆེ་ད་མཆེད། སྐྱེ་མཆེད་12ཟེར་ཡག་གི་མཆེད་པ་རེད། གངས་ཅན་མཆེད་པ་ཟེར་དེ་ཡ་དེ་སྤུན་མཆེད་ཟེར་ཡག་གི་མཆེད་དེ་ཡ་མཆེད་འདི་རེད་བ། གངས་ཅན་ས་ཆ་གཅིག་ནས་མང་པོ་ཞེ་པོ་ཅིག་ཕར་འཐོར་འགྲོ་བ་དེ་ལ་མཆེད་པ་ཟེར་གི་རེད་བ། འོ་ཡ། ད་ང་ཚོ་ཕ་ཡུལ་ཡིན་ན་ད་འདི་གི་ཅ་ལག་ཅིག་ཕར་ས་འདི་སྒང་ལ་ཡ་མཆེད་ནས་བཞག་བཞག་ཟེར་གི་རེད། མཆེད་ཟེར་དུས་ཙམ་པ་ལ་གཏོར་ནས་བཞག་པ་དང་། གཞི་གཅིག་གི་ནང་ལོགས་ནས་མང་པོ་ཞེ་པོ་ཅིག་ཕར་མར་མཆེད་འགྲོ་བའམ་དེ་ནས་མར་འཐོར་འགྲོ་བ་དེ་ལ་ཡང་མཆེད་པ་ཟེར་གི་རེད། དེ་ནས་མཆོངས་པ་ཟེར་རེད། མཆོངས་པ་ཞེས་པ་དེ་ནི་ ཨ་ནི་ས་ཐོག་ད་ཐོག་ཁ་ནས་མར་མཆོང་གི་ཡིན་ནའི་འདྲ་འདུག་ད་གང་ལྟར་འཕར་བའི་གི་དོན་དག་ཅིག་ལ་ཡ་མཆོང་བ་ཟེར་གི་རེད་བ། མཆོད་པ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ལྷ་དང་བླ་མ་ལ་མཆོད་པ་དང་། མ་འོངས་ཆ་ན་རོ་འཆོར་ར་ཅན་འཆོར་ལྟ་བུ་དེ་ནས་ཡིན་ན་རྒྱན་ཆ་འདྲ་མི་འདྲ་བསྟན་ནས་རྒྱན་ཆ་འཆོར་པོ་ཆགས་པ་ལ་འཆོར་བ་ཟེར་གི་རེད། འའོ་ཆ་མ་འཆམ་ཞེས་པ་དེ་ནི་ང་ཚོ་འཆམ་པོ་ཆགས་ཡག་གི་འཆམ་པ་དེ་བྱས། ཡང་འའོ་ཆ་མ་འཆམ་ཟེར་མཁན་དེ་གོ་བ་གཞན་པ་ཅིག་ལ་ཡ། གར་ལ་སོགས་པ་འཆམ་པ་ཟེར་ཡ་དེ་ལ་འཆམ་ལ་སོགས་པ་འཆམ་པ་ཟེར་གི་རེད་བ། འོ་དེ་ལ་ཡ་ཅིག་གོ་གི་ཡོད་རེད། འའོ་འཆ་འཆའ་ལ་ཟེར་ནི་དེ་རུས་ཁོག་དེ་འདྲ་ཡིན་ན་ཁའི་ནང་སོ་གི་ནི་འཆའ་བ་ཟེར་གི་རེད། འའོ་ཆ་ཞབས་ཀྱུ་འཆུ་ག་འཆུག་ཟེར་ནི་ཙམ་པ་ལ་ཡང་མཚམས་རེ་མཚམས་རེ་ལ་ཡ་ནོར་བ་ལ་འའོ་ཆ་ཞབས་ཀྱུ་འཆུ་ག་འཆུག་དེ་འདི་ཡ་བྲིས་ཀྱི་ཡོད་རེད། འའོ་ཆ་ལ་འཆལ་ཟེར་དུས་ཙམ་པ་ལ་ཚུལ་ཁྲིམས་འཆལ་བ་ཟེར་གི་རེད་བ། རྦད་དེ་ཏག་ཏག་ཅིག་མ་བསྡད་པ་དང་ཁྲིམས་དང་མ་མཐུན་པ་དང་ཚུལ་དང་མི་མཐུན་པ་ཆགས་པ་ལ་འཆལ་བ་ཟེར། ཚུལ་ཁྲིམས་འཆལ་བ། ཤེས་རབ་འཆལ་བ་ཟེར་བ། ཤེས་རབ་འཆལ་བའི་རྟགས། ཚུལ་ཁྲིམས་འཆལ་བ། ཚུལ་འཆལ། འོ་དེ་རེད་བ། ཨ་ནི་འའོ་ཆ་འགྲེང་བུ་འཆེ་ས། འའོ་ཆ་འགྲེང་བུ་འཆེ་ཟེར་དུས་ཙམ་པ་ལ་ཁས་འཆེ་བ། ཁས་ལེན་པ་ལ་ཁས་འཆེ་བ་ཟེར་གི་དེ་རེད། མའོ་མཇ་ལ་མཇལ་ཞེས་པ་དེ་ནི་བླ་མ་འདྲ་བ་དེ་འདྲའི་བྱ་བའི་ཡུལ་དེ་རྩ་ཆེན་པོ་ཡིན་ན་མཐོང་བ་ལ་མཇལ་བ་ཟེར་གི་རེད། འའོ་ཇ་ག་ས་འཇག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ནི་ཐུགས་ལ་འཇགས་པ་ཟེར་གི་རེད། འའོ་ཇ་བ་འཇབ་ཟེར་དུས་ཙམ་པ་ལ་རྦད་དེ་སྒྲ་མེད་པའི་ཐོག་ནས་འགྲོ་ཡ་ཅིག་ལ་ཡ། སྒྲ་མེད་པའི་ཐོག་ནས་འགྲོ་ཡ་ཅིག་ལ་ཡ་འཇབ་པ་ཟེར་གི་རེད། འའོ་ཇ་མ་འཇམ་ཞེས་པ་དེ་ནི་སེམས་ཧ་ཅང་གི་འཇམ་པོ་ཡོད་པའི་མི་གཞན་པ་ཅིག་ལ་ཡག་པོ་བྱས་པ་དེ་ལ་འཇམ་པ་ཟེར་གི་རེད། འའོ་ཇ་གི་གུ་འཇི་ག་ས་འཇིགས་ཞེས་པ་དེ་ནི་ཞེད་པའི་དོན་དག་དེ་རེད། འའོ་ཇ་གི་གུ་འཇི་བ་འཇིབ་ཞེས་པ་དེ་ནི་ཁུ་བ་གི་རིགས་དེ་གས་དེ་ཡ་ཁའི་ནང་ལ་ཡ་ཅིག་གི་ཀྲབ་ཀྲབ་འདྲ་བྱས་ཟེར་དགོས་རེད་པས། ཉུང་ཉུང་བྱས་ནས་ཡ་འཐེན་པ་ཅིག་ལ་ཡ་འཇིབ་པ་ཟེར་གི་རེད། འཇུ་བ་ཞེས་པ་དེ་ནི་ད་ང་ཚོ་ལག་པའི་གི་ཅ་ལག་གཞན་པ་ཅིག་ལ་ཡ་རེག་པའམ་དེ་ལག་པའི་གི་ཕར་ཨ་ནི་ཐུག་པ། ཐུག་པ་ཙམ་དུ་མ་ཟད་མཛུབ་གུ་གི་ཕར་ཨ་ནི་དམ་པོ་བྱས་ནས་འཇུ་བ་ཅིག་ལ་ཡ་འཇུ་བ། འཇེབས་པ་ཟེར་བ་དེ་ནི་རྣ་བ་ལ་སྙན་པ་ལ་ཡང་འཇེབས་པ་ཟེར་གི་རེད་བ། རྣ་བ་སྙན་ཞིང་ཡིད་ལ་འཇེབས་པ་ཟེར་ལབ་ཀྱི་ཡོད་ར། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཉ་གི་ནང་ལོགས་ལ་ཡིན་ན་གའོ་ཉ་གི་གུ་གཉི་ད་གཉིད། གཉིད་ཁུག་ཡག་གི་གཉིད་དེ་རེད། གའོ་ཉ་ཞབས་ཀྱུ་གཉུ་ལ་གཉུལ་དེ་ཉ་ཞབས་ཀྱུ་ཉུ་ལ་ཉུལ་དང་དོན་དག་གཅིག་པ་འགྲོ་གི་རེད། ཉ་ཞབས་ཀྱུ་ཉུ་ལ་ཉུལ་ཡིན་པ་ཡིན་ན་ནི་ག་ས་ག་ལ་འགྲོ་བསྡད་ཡ་དེ་རེད་བ། ད་ཉ་ཞབས་ཀྱུ་ཉུ་ལ་ཉུལ་ཟེར་དུས་ནམ་རྒྱུན་ངོ་མ་བྱས་པ་ཡིན་ན་ཨ་ནི་ཉུལ་བ་ཟེར། གསང་ཉུལ་ལབ་ཀྱི་འདུག་བ། གསང་ཉུལ་ཟེར་ཡག་གི་ཉུལ་དེ་ལ་ག་སོ་རེད། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ལ་མྱུལ་བྲིས་མཁན་གཅིག་དང་ཉ་ཞབས་ཀྱུ་ཉུ་ལ་ཉུལ་བྲིས་མཁན་གཉིས་ཀ་ཡོད་རེད། ད་ཁྱད་མཚར་ཡོད་རེད་དེ་ཚོ་བྲིས་ཏེ། དཔེར་ན་བྱུས་ཟེར་མཁན་དེ་ལ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ས་བྱུས་བྲིས་ན་འགྲིག་གི་འདུག་བྱ་ཞབས་ཀྱུ་བྱུ་ས་བྱུས་བྲིས་ན་འགྲིག་གི་འདུག་བ། དེ་ནང་བཞིན་གྱི་གསང་ཉུལ་ཟེར་ཡག་གི་ཉུལ་དེ་ལ་ཡང་མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ལ་མྱུལ་བྲིས་མཁན་གཅིག་དང་ཉ་ཞབས་ཀྱུ་ཉུ་ལ་ཉུལ་བྲིས་མཁན་གཅིག་ནི་ཡོད་རེད། གང་ལྟར་ཉ་ཞབས་ཀྱུ་ཉུ་ལ་ཉུལ་ཟེར་ཡག་དེ་གསང་བའི་གི་ཐོག་ནས་ཨ་ནི་གནས་ཚུལ་གྱི་ཞིབ་འཇུག་བྱེད་ཡག་གི་ཆེད་དུ་ག་ས་ག་ལ་འགྲོ་བསྡད་ཡག་ཅིག་ལ་ཉུལ་ཟེར་གི་ཡོད་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ལ་ག་ས་ག་ལ་འགྲོ་བ་ཙམ་ཅིག་ལ་ཡང་ཉུལ་བ་ཟེར་ལབ་ཆོག་གི་ཡོད་རེད། གའོ་ཉ་འགྲེང་བུ་གཉེ་ར་གཉེར་ཞེས་པ་དེ་ནི་ད་དེ་དོན་དུ་གཉེར་ཟེར་ཡག་གི་གཉེར་ཡང་འགྲོ་ཆོག་གི་ཡོད་རེད་ལ། ད་ནང་བཞིན་གྱི་དེ་ལ་བདག་པོ་བརྒྱབ་པ་ལ་ཡང་གཉེར་བ་ཟེར་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཁང་ཨ་ནི་གྲྭ་ཚང་དེ་འདྲའི་གི་གཉེར་པ་ཟེར་ལབ་གི་འདུག་བ། དངུལ་གཉེར་ཟེར་གི་འདུག་བ། འོ་དེ་རེད། མའོ་ཉ་འགྲེང་བུ་མཉེ་ཟེར་དུས་ཙམ་པ་ལ་ཀོ་བ་ལ་སོགས་པ་ཅིག་མཁྲེགས་པོ་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཅིག་ཡང་བསྐྱར་ཡང་བསྐྱར་ཕུར་བུ་བཏང་ནས་ཀོ་བ་ལ་སོགས་པ།